དེ་སྔའི་བོད་ཀྱི་བཅིངས་འགྲོལ་མ་བཏང་བའི་གོང་གི་སློབ་གྲྭ་གྲགས་ཆེ་བ་ཁག་ཅིག་དང་། སློབ་གྲྭ་དེ་དག་གི་ནང་དུ་སློབ་ཕྲུག་འཛུལ་ཞུགས་བྱེད་སྟངས་ཀྱི་ལམ་སྲོལ་མདོར་བསྡུས། གཅིག། ལྕགས་པོ་རི་རིག་བྱེད་འགྲོ་ཕན་གླིང་། དེ་ཡང་ལྕགས་རི་རིག་བྱེད་འགྲོ་ཕན་གླིང་ནི་སྤྱི་ལོ་1696་ལོར་གསར་དུ་བཙུགས་པ་དང་། སློབ་མའི་ཡོང་ཁུངས་གཙོ་བོ་ནི་རིས་མེད་དགོན་སྡེ་ཁག་ནས་གྲྭ་རྒྱུན་བསྡུ་བ་དེ་ཡིན་པ་རེད། སྐབས་དེར་གྲྭ་རྒྱུན་འཛུགས་ཁོངས་ཀྱི་དགོན་པ་ཁག་ལ་འཚོ་རྟེན་ཆོས་གཞིས་ཀྱང་སྤྲད་ཡོད་འདུག། དེའི་རྒྱུ་མཚན་ནི་དེའི་གོང་དུ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་སུ། འབྲས་སྤུངས་སུ་ཞབས་དྲུང་བློ་བཟང་རྒྱ་མཚོ་སློབ་དཔོན་དང་བྱང་ངོས་པ་བསྟན་འཛིན་དར་རྒྱས་ནས་དོ་དམ་བྱས་པའི་གསོ་རིག་འགྲོ་ཕན་གླིང་ཞེས་པ་དང་། དེ་བཞིན་རྩེ་ལྷ་དབང་ལྕོག་ཏུ་བྱང་ངོས་པས་དོ་དམ་བྱས་པའི་སློབ་གྲྭ་སོགས་བཙུགས་པ་དེ་དག་ཡུན་རིང་མ་སོང་བར་ཅུང་འཐོར་བའི་ལོ་རྒྱུས་ཡོད་པ་རེད། དེའི་རྒྱུ་མཚན་གཙོ་བོ་ཞིག་ནི་སློབ་གྲྭ་རྣམས་དགོན་སྡེ་ཁག་ནས་ཡོང་བ་ཞིག་ཡིན་པ་དང་། ཁོང་ཚོར་འཚོ་བའི་མཐུན་རྐྱེན་སྦྱོར་མཁན་མེད་པས་མུ་མཐུད་སློབ་སྦྱོང་བྱེད་ཐབས་བྲལ་བས་ཡིན། འོན་ཀྱང་ལྕགས་པོ་རིའི་སློབ་གྲྭ་འཛུགས་སྐབས་དགོན་སྡེ་སོ་སོར་སློབ་ཕྲུག་གི་འཚོ་རྟེན་ཆོས་གཞིས་བྱུང་བར་བརྟེན། དགོན་པ་སོ་སོ་ནས་སློབ་ཕྲུག་ཚོར་ཉེར་མཁོ་བསྐུར་དགོས་ཀྱི་ཡོད་པས་སློབ་གྲྭ་དེ་ཡུན་རིང་གནས་ཐུབ་པ་བྱུང་བ་དང་། སྤྱི་ལོ་1982་ལོ་ནས་བཟུང་དེ་སྔ་སློབ་གྲྭ་དེ་ནས་ཐོན་པ་རྣམས་ལ་ཆེད་ལས་སློབ་ཆེན་གྱི་སློབ་གནས་ཁས་ལེན་གནང་བ་རེད།